ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། གང་ཟག་གི་བདག་འཛིན་དེ་ནང་ནས་འཇིག་ལྟ། ངར་འཛིན་པའི་འཇིག་ལྟ། རེད་བ། དེ་ལ་བརྟེན་ནས་ཨེ་ནི་ང་ཡིར་འཛིན་པའི་འཇིག་ལྟ། དེ་ཡོང་ཡག་དེ་ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་ཡོང་ཡག་གི་གཞི་གཅིག་ཡོད་པ་ཡིན་དུས་ཙང་ནས། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། རང་གི་གཅིག་གི་ཚོར་བ་བདེ་སྡུག་དེ་ཡི་དེ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་སྒོ་ལྔའི་ཚོགས་དྲུག་གི་ཤེས་པའི་ཡུལ་གང་དང་གང་སྣང་ན་ཡང་དེ་ཐམས་ཅད་དོན་གྱི་ངོས་ནས་ཡོད་པ་ཞིག་ང་ཚོ་སྣང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱིས། རྗེ་རིན་པོ་ཆེ་གཤམ་དེ་བྱང་ཆུབ་སེམས་སྦྱོང་ཁ་ཐུག་གསུངས་པ་རེད་བ། ད་འདིའི་ཚིག་འདི་ཚིག་སྒྱུར་བཏང་བྱས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱིས། ངང་ཚུལ་བསམས་ཏེ་ངེས་འབྱུང་བསྐྱེད་པར་མཛོད། འོ་ད་ང་འདི་བསམ་བཏང་གི་ཡོད། ཚིག་འདི་བསྒྱུར་བྱས། ད་ངེས་འབྱུང་སྒོམ་སྟངས་ཐུན་མོང་མ་ཡིན་པ་དེ་འདི་རེད། ཤེས་སོང་ང་། དབང་པོ་རྣོན་པོའི་ངེས་འབྱུང་སྒོམ་སྟངས།